བོད་ཀྱི་རླུང་འཕྲིན་གྱི་ཟངས་དཀར་དཀར་ཆ་ཕོ་བྲང་ནས་རྣམ་པ་ལྷན་རྒྱས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་སང་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་ཨ་ནི་ཟངས་དཀར་དཀར་ཆ་ཕོ་བྲང་ལ་ཡང་ཞབས་སོར་འཁོད་གནང་གི་ཡོད་རེད། སོང་ཙང་ད་ས་གནས་ལ་ཡང་ད་ཅིག་སྐུ་མདུན་གྱི་ཆིབས་བསྒྱུར་དང་འབྲེལ་བའི་གི་གྲ་སྒྲིག་ག་རེ་ཡོད་མེད་སྐོར་ལ་ཡང་ད་ལྟ་ང་ཚོ་ས་ཡུལ་དངོས་ལ་སླེབས་ནས་ཨ་ནི་རྒྱུས་ལོན་བྱེད་ག་བཅར་བ་ཡིན། སོང་ཙང་ད་ད་རང་ཞོགས་ཀས་ནས་ང་ཚོ་དེའི་རྒྱུས་ལོན་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ཡང་ད་ཅིག་དེའི་ཁུལ་གྱི་མི་མང་རྣམས་ཚོ་ཚང་མ་ཚ་ཚ་འུར་འུར་ངང་ནས་མཉམ་རུབ་ཀྱི་ཐོག་ནས་ད་དུ་བ་ཅིག་ཕེབས་ལམ་གཡས་གཡོན་ལ་ཡང་ཆོས་དར་བཙུགས་གནང་ཡ་རེད། རླུང་རྟ་བཙུགས་གནང་ཡ་རེད། ད་ག་ནང་བཞིན་རྒྱལ་སྒོ་གསར་པ་བཙུགས་ཡ་རེད། ཨ་ནི་ཅིག་ཕེབས་ལམ་ཐོག་ལ་ཡང་བཀྲ་ཤིས་རྟགས་བརྒྱད་ཀྱི་ལ་སོགས་པའི་རི་མོ་འདི་འདྲས་ཀྱི་ཚོན་བྲིས་གནང་ལ་སོགས་པའི་ད་ཅིག་སང་ཉིན་གྱི་ཆིབས་བསྒྱུར་དང་འབྲེལ་བའི་གི་གྲ་སྒྲིག་ཚ་ཚ་འུར་འུར་རེད་ཤག་ད་ག་ནང་བཞིན་ད་ལྟ་ཅིག་ག་སོ་རེད། ད་ས་གནས་ལ་ཡང་སྐུ་མདུན་ཆིབས་བསྒྱུར་གནང་གི་ཡོད་དུས་ཙ་ནས་ས་གནས་མི་མང་གི་ངོས་ནས་ད་ཅིག་འདིའི་ཐད་ལ་ཡང་སེམས་ཚོར་དང་དགའ་ཚོར་ག་རེ་ཡོད་མེད་སྐོར་ལ་ཡང་ད་ལྟ་ང་ཚོའི་དབྱར་ཆོས་ཆེན་མོའི་གི་འགན་འཁུར་གཙོ་བོ་གནང་མཁན་དགེ་བཤེས་བློ་བཟང་ཚེ་བརྟན་ལགས་ཀྱིས་ད་ལྟ་ཅིག་ག་སོ་རེད། ད་ས་གནས་ཀྱི་ཡུལ་མིའི་གི་གནས་སྟངས་དང་ཨ་ནི་ཚོར་བ་ག་འདྲ་ཡོད་མེད་སྐོར་ལ་ཡང་འགྲེལ་བཤད་འདི་འདྲ་ཞིག་གནང་གི་འདུག་ཡིན་ན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ལ། ཟངས་དཀར་སློབ་ཕྲུག་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་ནི་བོད་ཀྱི་དེ་ནི་སློབ་གྲྭ་ཁག་ལ་སློབ་སྦྱོང་བྱས་སྡོད་མཁན། ཟངས་དཀར་གྱི་དེ་ནི་དགོན་ཁག་མང་པོ་ནང་ནས་གྲྭ་བཙུན་མང་པོ་དེ་ནི་བོད་གདན་ས་ཁག་དང་བཙུན་དགོན་ཁག་ལ་དེ་ནི་ཤེས་ཡོན་སློབ་གཉེར་ཐོབ་ནས། ད་དངོས་གནས་དེང་སང་ཟངས་དཀར་པ་མིག་ཕྱེ་བསྡད་དེ་ཆེ་དང་ཆེ་བཞིན་པ་རེད་ད། ད་ལྟ་ཅི་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེ་ཕེབས་ཀྱི་རེད་ཟེར་དུས་ང་ལ་ལུས་ངག་ཡིད་གསུམ་དྭངས་ངེས་འདི་རེད། དེ་ཡིན་དུས་ང་ལ་ད་རྣམ་པ་ཚོ་གཟིགས་ཀྱི་རེད། ཁ་སང་འདི་བ་ནི་དཔེ་ལས་ཀ་བྱེད་མཁན་བརྒྱ་ཕྲག་བརྒྱ་ཕྲག་ཡོད་རེད། དང་བླངས་སོ་སོའི་ཁ་ལག་འཁྱེར་ནས་ཡོང་ནས་ལས་ཀ་བྱེད་དགོས་རེད། དེ་ནས་ད་ལྟ་ང་ཚོ་གི་འདི་ནས་འཆར་གཞི་བཏིང་རྗེས་མི་མང་ཚོ་ལ་འབོད་སྐུལ་ཞུས་པ་ནང་བཞིན་ཁོ་རང་ཚོ་གི་ད་སློབ་ཕྲུག་འདི་འདྲ་ཅིག་ལ་ཁྱོད་ཚོས་ཀྱི་གྲ་སྒྲིག་བྱེད་ཐུབ་ས་རེད་པས་ཟེར་དུས་ག་ལ། ཁྱོད་ནི་འཚང་ཁ་ཡོད་རེད། ང་ཚོས་ཀྱི་ཀོ་མུ་ནི་ཊི་ཧལ་ཟེར་གྱི་རེད་བ། སྤྱི་ཁང་ལ་བྱེད་ཀྱི་ཡིན། ང་ཚོ་ལ་མཐུན་རྐྱེན་འདི་འདྲ་འདི་འདྲ་ཡོད་ཟེར་ནས་དེ་འདྲའི་འཚང་ཁ་དེ་ངས་བྱེད་ཁོ་བྱེད་ཟེར་མཁན་དེ་འདྲ་ཡོད་རེད། ད་ག་ནང་བཞིན་ད་སྐུ་མདུན་དེ་སྐུ་བཞུགས་གནང་རིང་གི་མཛད་འཆར་སྙིང་བསྡུས་ཤིག་ཞུས་པ་ཡིན་པ་ཡིན་ན། ད་ཁ་སང་གོ་སྒྲིག་ཚོགས་ཆུང་གིས་ང་ཚོ་ལ་ཡ་མཛད་འཆར་སྙིང་བསྡུས་ཤིག་གནང་ཡོད་རེད། སོང་ཙང་འདི་གཞིར་བཟུང་བྱས་པ་ན་སང་ཉིན་སྐུ་མདུན་ད་ལྟ་ཚེས་པ་19ལ་ཡ་དེ་ཞབས་སོར་འཁོད་གནང་གི་ཡོད་རེད། ཨ་ནི་ཚེས་པ་20ཐམ་པ་ལ་ཡ་སྐུ་ངལ་གསོས། ཨ་ནི་ཚེས་པ་21ལ་ཡ་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་གནང་ཡ་རེད་ཤག་ད་རྩ་བའི་དབྱར་ཆོས་ཆེན་མོ་གི་དབུ་འབྱེད་མཛད་སྒོ་དེ་ཡིན་པ་ན་དེ་རིང་ཚེས་པ་18ཉིན་ག་དེ་ཚོགས་གནང་སོང་། དཀར་ཆ་ཕོ་བྲང་ནང་ལོགས་ལ་ཡང་། ད་ག་ནང་བཞིན་ཡང་ཚེས་པ་22ཉིན་ག་ཨ་ནི་སྐུ་མདུན་གྱི་ད་ལྟ་དེ་སྐུ་མགྲོན་ཁག་རེད། ད་ག་ནང་བཞིན་གནད་ཡོད་མི་སྣ་ཁག་ལ་ཡང་མཇལ་ཁ་བསྩལ་གནང་ཡ་བྱས། དེ་ནས་ཚེས་པ་23གྱི་ཉིན་ག་ཨ་ནི་ད་ལྟ་ཕོ་བྲང་རྙིང་པ་ཕ་ནས་གྲུ་འཛིན་ཕོ་བྲང་ལ་ཡང་ཨ་ནི་སྐུ་མདུན་མར་ཆིབས་བསྒྱུར་གནང་བའི་ཐོག་ནས་ཨ་ནི་གྲུ་འཛིན་ཕོ་བྲང་ནང་ལོགས་ལ་ཡང་མཆོད་རྟེན་བྱ་རུང་ཁ་ཤོར་དབུ་འབྱེད་གནང་ཡ་དང་། ཨ་ནི་ད་ག་ནང་བཞིན་ཨ་ནི་ས་གནས་མི་མང་དང་ཨ་ནི་དགོན་པ་ཁག་གི་ངོས་ནས་སྐུ་མདུན་གྱི་གོ་སྟོན་སྲུང་བརྩི་དང་འབྲེལ་བའི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུ་གནང་ཡ་རེད་ཤག་ཨ་ནི་ཚེས་པ་24ལ་ཡང་སྐུ་མདུན་དེ་དཀར་ཆ་ཕོ་བྲང་ནང་ལོགས་སྐུ་ངལ་གསོས། ཨ་ནི་ཚེས་པ་25ལ་ཡང་ཨ་ནི་ས་གནས་མི་མང་ལ་ཡང་ཨ་ནི་སྐུ་མདུན་གྱི་ཆོས་འབྲེལ་བསྩལ་གནང་ཡ་རེད་ཤག